ད་དེ་ཡན་ཆད་ཀྱི་ཆིངས་ཆེན་པོ་གཉིས་པ་བྱེ་བྲག་ཏུ་བྱ་བྱེད་ལས་གསུམ་བཤད་པ་ཟེར་ཏེ་ད་ས་བཅད་32ཡོད་པའི་ནང་ནས་བྱ་བྱེད་ལས་གསུམ་མདོར་བསྟན་པ་དང་བྱ་བྱེད་ལས་གསུམ་གྱི་བྱེད་པ་པོ་རྒྱས་པར་བཤད་པ་ཟེར། ད་འདི་ཞུས་གྲུབ་ནས་གསུམ་པ། བྱ་བྱེད་ལས་གསུམ་གྱི་བྱ་བའི་ཡུལ་རྒྱས་པར་བཤད་པ་ཟེར། ད་འོ་དེ་མར་ཞུ་ཡ་ཡིན། ད་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ། ད་ད་ལྟ་གཙོ་བོ་ཞུ་ས་འདི་ལས་སམ་བྱ་བའི་ཡུལ། ད་འདི་རྒྱས་པར་བྱས་ནས། ད་འདི་རྒྱས་པར་བཤད་ཡོང་དུས་དང་པོ་དེ་ཁྱེད་རྣམ་པ་ག་རེ་མཁྱེན་དགོས་རེད་ཟེར་ན། ད་ཡང་འདི་ལ་གནད་འགག་ཅིག་ཚང་མ་གིས་ཤེས་བྱེད་དགོས་ཡ་དེ་ག་རེ་ཡོད་རེད་ཟེར་ན། ནམ་རྒྱུན་ད་རྟགས་འཇུག་བྱ་བྱེད་ལས་གསུམ་པོ་དེ་རྟགས་འཇུག་སྐབས་སུ་བཤད་ཀྱི་ཡོད་རེད། རྟགས་འཇུག་མ་སྦྱངས་པའི་སྔོན་རོལ་དུ་ང་རང་ཚོ་ཆ་ཚང་གིས་སུམ་ཅུ་པ་སྦྱངས་པ་སྔོན་དུ་འགྲོ། སུམ་ཅུ་པ་སྦྱངས་པ་སྔོན་དུ་མ་སོང་ན་ཡང་ལེགས་བཤད་ལྗོན་དབང་སྦྱངས་པ་སྔོན་དུ་སོང་ནས། ད་རྣམ་དབྱེ་བརྒྱད་དང་ཚིག་ཕྲད་11ལ་སོགས་པ། ཚིག་ཕྲད་14ལ་སོགས་པ་སྔོན་དུ་སོང་ཡོང་དུས་ཙང་ནས། དེ་ནི་རྣམ་དབྱེ་གཉིས་པ་དང་པོ་ཁོ་རང་ནས་བཀྲ་ཤིས་ཤར་ཕྱོགས་སུ་འགྲོ། འོ་འདུག་བྱས་ནས། བྱ་བའི་ཡུལ་ལ་བྱ་བ་བྱེད་པ་གཙོ་བོར་སྟོན་པའི་ལ་དོན་ཅན་གྱི་རྣམ་དབྱེ་གཅིག་ལ་རྣམ་དབྱེ་གཉིས་པ་ལས་སུ་བྱ་བ་ཟེར་ཟེར་དུས། དེ་ནི་རྣམ་དབྱེ་གཉིས་པའི་སྐབས་སུ་བྱ་བའི་ཡུལ་ཟེར་ཡ་ཅིག་བཤད་བསྡད་ཡོད་རེད་བ། དེ་འདི་སུམ་ཅུ་པའི་སྐབས་སུ་བྱ་བའི་ཡུལ་ཟེར་བཤད་དེ། ད་ལྟ་སྐབས་སུ་བ་ཡང་བྱ་བྱེད་ལས་གསུམ་གྱི་ནང་གི་ལས་འདི་ལ་ཡང་མིང་གི་རྣམ་གྲངས་ལ་བྱ་བའི་ཡུལ་ཟེར་ཡང་ཞུ་གི་ཡོད་ཟེར་གྱི་ཡོད་ཟེར་དུས། དེ་འདུས་ད་ཁ་སང་འདི་སྔོན་གྱི་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་ལ་གོམས་འདྲིས་ཤུགས་ཆེན་པོ་ཅིག་བག་ཆགས་ཤུགས་ཆེན་པོ་ཞིག་བཞག་ཟིན་པ་སོང་ཙང་། དེའི་གི་བྱ་བའི་ཡུལ་དེ་དང་ད་ལྟ་སྐབས་སུ་བབ་པ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་གཉིས་པོ་དེ་ད་མིང་གཅིག་པ་ཡིན་པའི་རྒྱུ་མཚན་ལ་བརྟེན་ནས་ཡང་ཁོ་འཁྲུལ་འགྲོ་ཡ་དང་། དོགས་པ་མ་ཆོད་པ་དང་ཐེ་ཚོམ་ལྷག་བསྡད་པ་ད་དེ་ག་འདྲ་འདྲ་བོ་ཅིག་ཡིན་ན་བསམ། བྱ་བྱེད་ལས་གསུམ་གྱི་སྐབས་སུ་བྱ་བའི་ཡུལ་ཟེར་དེ་ཁ་ཁ་ཅིག་བཤད་ཀྱི་འདུག་ཡང་སུམ་ཅུ་པའི་སྐབས་སུ་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་དུས་ཡང་བྱ་བའི་ཡུལ་ཁ་ཁ་ཅིག་བཤད་ཀྱི་འདུག་ག་འདྲ་འདྲ་བོ་ཅིག་ཡིན་ན་བསམ་པའི་འོ་དེ་འདྲའི་གི་ཐེ་ཚོམ་དེ་འདྲའི་སླེབས་བསྡད་ཀྱི་ཡོད། ད་དེ་ཐེ་ཚོམ་ཆོད་པའི་ཆེད་དུ་དང་པོ་ཁོ་རང་ནས་ཤེས་ག་རེ་བྱེད་དགོས་རེད་ཟེར་ན། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་གཉིས་པ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས། འོ་ད་འདི་འདྲའི་རྣམ་པ་གཉིས་ཡོད་པ་དེ་དང་པོ་ཁོ་རང་ནས་བློ་ལ་ངེས་དགོས་ཡ་དེ་ད་གལ་ཆེ་ཤོས་དེ་ཆགས་བསྡད་ཡོད་རེད། དེ་འདི་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་ཁོ་རང་གོ་ས་ཁ་ཁ་ཅིག་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་གོ་ས་ཁ་ཁ་ཅིག་ཁོ་རང་གཉིས་པོ་དེ་ཐ་དད་ཡིན་པ་ཅིག་རྦད་ཁོ་རང་ལོགས་ཀ་ཡིན་པ་ཅིག་འོ་ངེས་དགོས་ཡ་དེ་ད་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད། དཔེར་ན་སུམ་ཅུ་པའི་སྐབས་སུ་འོ་ན་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་དུས་རྣམ་དབྱེ་གཉིས་པའི་གི་དཔེར་བརྗོད་དེ་གི་དབང་དུ་བཏང་ན། ད་བྱ་བའི་ཡུལ། བྱ་བ་ག་རེ་ཟེར་ན་འགྲོ་བའི་བྱ་བ་བྱེད་དགོས་རེད། འགྲོ་བའི་བྱ་བ་དེ་གི་བྱ་བའི་ཡུལ་ག་རེ་ཟེར་ན་ཨ་ནི་ཤར་ཕྱོགས་ཡིན་ཟེར། འོ་འདུག་བྱས་ནས་ད་འདི་ག་རེ་ཟེར་ན་སུམ་ཅུ་པའི་སྐབས་སུ་རྣམ་དབྱེ་གཉིས་པའི་གི་བྱ་བའི་ཡུལ་ཡིན་ཟེར། འོ་དེ་འདྲ་བཤད་དགོས་རེད་བ། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དུས་ཡང་རྣམ་དབྱེ་གཉིས་པའི་དཔེར་བརྗོད་དེ་གི་དབང་དུ་བཏང་ན་བྱ་བ་ག་རེ་བྱེད་དགོས་ཟེར་ན་བཅད་པའི་བྱ་བ་བྱེད་དགོས་རེད། བཅད་པའི་བྱ་བ་དེ་གི་བྱ་བའི་ཡུལ་ག་རེ་ཡིན་ཟེར་ན་ནགས་དེ་ཡིན་ཟེར། སུམ་ཅུ་པའི་སྐབས་སུ་ཡིན་ན་དེ་འདྲ་རེད་བ། བྱ་བའི་ཡུལ་ལ་བྱ་བ་བྱེད་པ། བྱ་བའི་ཡུལ་ནགས་ལ་ཨ་ནི་བྱ་བ་ག་རེ་ཤིང་གཅོད་པའི་བྱ་བ་བྱེད་ཀྱི་ཡོད་ཟེར། འོ་དེ་དུས་ནགས་དེ་བྱ་བའི་ཡུལ་ཡིན་ཟེར། ད་སུམ་ཅུ་པའི་སྐབས་སུ་དེ་ཡང་ག་རེ་སྐབས་སུ་རེད་ཟེར་ན་སུམ་ཅུ་པའི་སྐབས་སུ། སུམ་ཅུ་པའི་སྐབས་སུ་ཤར་ཕྱོགས་དེ་བྱ་བའི་ཡུལ་རེད། ནགས་དེ་བྱ་བའི་ཡུལ་རེད། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་ཀྱིས་ཞིང་ལ་ཆུ་འདྲེན་ཟེར་དུས་འདི། དེའི་སྐབས་སུ་བྱ་བའི་ཡུལ་དེ་ག་རེ་རེད་ཟེར་ན་ཨ་ནི་ཞིང་དེ་ཡིན་ཟེར་ནས། སུམ་ཅུ་པའི་སྐབས་སུ་ཆུ་འདྲེན་པའི་བྱ་བ་བྱེད་ས་གི་ཡུལ་དེ་ཞིང་ཡིན། དེ་ག་ནང་བཞིན་བཀྲ་ཤིས་ཀྱིས་ཆུ་ལ་ཟམ་པ་བཙུགས་ཟེར་དུས་བྱ་བ་དེ་ག་རེ་ཟེར་ན་བཙུགས་པ། ཟམ་པ་བཙུགས་པ་དེ་བྱས། ཟམ་པ་བཙུགས་པའི་བྱ་བ་བྱེད་ས་གི་ཡུལ་དེ། བྱ་བའི་ཡུལ་དེ་ག་རེ་ཟེར་ན་ཆུ་ཡིན་ཟེར་ནས། འོ་ད་དེ་ཡིན་དུས་དེ་ཚོ་ཆ་ཚང་ག་རེ་ཟེར་སུམ་ཅུ་པའི་སྐབས་སུ་བྱ་བའི་ཡུལ་ངོས་འཛིན་སྟངས་དེ་ཆགས་བསྡད་ཀྱི་ཡོད་ཟེར་ནས། འོ་འདུག་བྱས་ད་དེ་མ་འདྲེས་པ་བྱས་ནས་མཁྱེན་པ་བྱས། འོ་ན་ད་ད་ལྟ་སྐབས་སུ་བབ་པ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ན་ཡང་འདྲ། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་འདི་གཉིས་དོན་དག་གཅིག་པ་རེད་བ། དེ་ཡིན་དུས་ཙང་ནི་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ད་ག་རེ་རེད་ཟེར་ན། ད་ནི་བཀྲ་ཤིས་ཤར་ཕྱོགས་སུ་འགྲོ་ཟེར་བའི་སྐབས་སུ་ཡིན་ན་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡོད་རེད་པས་ཟེར་ན་ད་ཡོད་མ་རེད། དེ་ལ་རྟགས་འཇུག་སྐབས་དེ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཡོད་རེད་པས་ཟེར་ན་ཡོད་མ་རེད། གང་ཡིན་ཟེར་ན་འདི་འགྲོ་བ་དེ་བྱ་བྱེད་ཐ་མི་དད་པ་ཡིན་དུས་ཙང་ནས་འགྲོ་བ་པོ་བཀྲ་ཤིས་ལས། འགྲོ་བ་པོ་དེ་རེད་བ་བཀྲ་ཤིས། འགྲོ་བ་པོ་བཀྲ་ཤིས་ལས་གཞན་དུ་གྱུར་པའི་འགྲོ་བྱ་ཅིག་ཡོད་མ་རེད། དེ་ཡིན་པ་སོང་ཙང་འགྲོ་བ་པོ་དང་འགྲོ་བྱ་གཉིས་པོ་དེ་ཐ་དད་དུ་བཞག་ཡ་མེད་པ་སོང་ཙང་འདི་ལ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཡོད་རེད་མ་གཏོགས་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡོད་མ་རེད་ཟེར་ནས། ད་འདི་ལ་གཉིས་ཀ་བརྩི་ཡ་ཡོད་མ་རེད། གཅིག་མ་གཏོགས་ཡོད་མ་རེད། ད་ཡིན་ན་ཡང་ད་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དུས་དེའི་དཔེར་བརྗོད་འདི་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་དཔེར་བརྗོད་ལ་ཡང་ཏག་ཏག་འགྲོ་གི་ཡོད་རེད། ཏག་ཏག་ཚང་བསྡད་ཡོད་རེད་བ། ཡིན་དུས་ནི་གཅོད་པ་པོ་དང་བཅད་བྱ་གཉིས་པོ་དེ་ཐ་དད་དུ་བཞག་ཡ་ཡོད་རེད། བྱེད་པ་པོ་དང་བྱ་བའི་ཡུལ་གཉིས་པོ་དེ། བྱ་བྱེད་གཉིས་པོ་དེ་ཐ་དད་དུ་བཞག་ཡ་ཡོད་པ་སོང་ཙང་བྱ་བྱེད་ལས་གསུམ་བརྩི་ཡ་ཡོད་རེད། བྱ་བྱེད་ལས་གསུམ་བརྩི་ཡ་ཡོད་ས་ནས་བཟུང་སྟེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡང་བཞག་ཡ་ཡོད་རེད། ད་དེའི་སྐབས་སུ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ་རེད་ཟེར་ན་ཨ་ནི་ཤིང་དེ་ཡིན་ཟེར། འོ་འདུག་བྱས་ནས། འོ་ཤིང་དེ་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་ལས་སམ་བྱ་བའི་ཡུལ་དེ་ཆགས་འདི། འདི་ཤིང་འདི་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས་ད་ཞིབ་ཆ་བྱས་ནས། འོ་ན་ནགས་དེ་ག་རེ་ཡིན་ཟེར་ན། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཡིན་ཟེར། འོ་འདུག་བྱས་ནས་རྣམ་པ་གཉིས་མ་འདྲེས་པ་བྱས་ནས་ཕྱེ་བཞག་པ་ཡིན་ན་དེ་རྙོག་དྲ་ཡོད་མ་རེད། ཡིན་དུས་ད་ཡང་ང་རང་ཚོ་རྟགས་འཇུག་སྐབས་སུ་བྱ་བྱེད་ལས་གསུམ་བཤད་ཡོང་དུས། བྱ་བའི་ཡུལ་ག་རེ་རེད་ཟེར་དུས་ཤིང་རེད་ལབ་བཞག་རེད་བ། ཤིང་རེད་ལབ་བཞག་དུས་འོ་ན་ནགས་དེ་ག་རེ་ཡིན་ན་བསམ་པ་ཅིག་ནགས་དེ་བྱ་བའི་ཡུལ་ཡིན་ས་རེད་བསམ་པ་འདྲ་བོ་དེ་འདྲའི་ཐེ་ཚོམ་སླེབས་ཡོང་དུས། དེ་འདྲ་བོ་ཐེ་ཚོམ་དགོས་ཀྱི་མ་རེད་ཟེར་ནས་ད་ཞིབ་ཆ་དེ་འདྲ་བྱེད་དགོས་རེད། དེ་ག་ནང་བཞིན་བྱས་ནས་བཀྲ་ཤིས་ཀྱིས་ཞིང་ལ་ཆུ་འདྲེན་ཟེར་དུས། ཞིང་དེ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཡིན་པ་དང་ཡིན་པ་གང་ཞིག་ཨ་ནི་ད་ལྟ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ་རེད་ཟེར་ན། ཨ་ནི་དེ་ཆུ་དེ་ཡིན་ཟེར། འོ་དེ་ཆུ་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན་ཟེར། དེ་ག་ནང་བཞིན་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་འདི་ཆུ་དེ་ཡིན་མ་གཏོགས་ཞིང་དེ་མ་ཡིན་ཟེར་ལབ་དགོས་རེད། མཁྱེན་སོང་ཨ། རྟགས་འཇུག་སྐབས་སུ་ཆུ་དེ་བྱ་བའི་ཡུལ་ཡིན་མ་གཏོགས་ཞིང་དེ་བྱ་བའི་ཡུལ་མ་ཡིན་ཟེར། དེ་ག་ནང་བཞིན་རྟགས་འཇུག་སྐབས་སུ་ཤིང་དེ་འདིའི་སྐབས་སུ་ཤིང་དེ་བྱ་བའི་ཡུལ་ཡིན་མ་གཏོགས་ནགས་དེ་བྱ་བའི་ཡུལ་མ་ཡིན་ཟེར། དེ་ག་ནང་བཞིན་བཀྲ་ཤིས་ཀྱིས་ཆུ་ལ་ཟམ་པ་བཙུགས་ཟེར་དུས་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་ཟམ་པ་དེ་ཡིན། ད་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་དུས་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ལ་གོ་དགོས་རེད། འོ་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ཨ་ནི་ག་རེ་ཡིན་ཟེར་ན་ཨ་ནི་ཟམ་པ་དེ་ཡིན། འོ་དེ། བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ཟམ་པ་དེ་ཡིན་མ་གཏོགས་ཆུ་དེ་མ་ཡིན་ཟེར། འོ་འདུག་བྱས་ནས་ལབ་དགོས་རེད་ཟེར། འོ་འདུག་བྱས་ནས་ད་ཁྱེད་རྣམ་པ་གིས་ཞིབ་ཆ་བྱས་ནས་ཨ་ནི་མཁྱེན་ཡ་དེ་ཨ་ནི་གལ་ཆེན་པོ་ཞེ་དྲག་ཆགས་བསྡད་ཡོད་རེད་ད། ད་དེ་ཡིན་དུས་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས་དང་པོ། ཁོ་རང་གཞུང་ལུགས་ཀྱི་དབང་དུ་བཏང་ནས་བཤད་བཞག་ན་འོ་འདུག་བྱས་ནས། ད་ཡང་ཁོ་རང་དོན་དག་གི་སྒོ་ནས་བཤད་བཞག་པ་ཡིན་ན། ད་དོན་དག་གི་སྒོ་ནས་བཤད་ན། ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ། ད་བྱ་བའི་ཡུལ་རྣམ་པ་གཉིས་སླེབས་བསྡད་ཀྱི་ཡོད་རེད། བོད་ཀྱི་སུམ་རྟགས་དག་གསུམ་གྱི་ནང་ལ་བྱ་བའི་ཡུལ་རིགས་མི་འདྲ་བ་གཉིས་ལ་གཉིས་ལ་མིང་བཏགས་ཡོང་དུས་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར། འོ་དེ་འདྲས་གསུང་དགོས་རེད། དེ་འདྲས་བྱས་ནས་བཤད་དགོས་རེད་ཟེར། ད་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ག་རེ་ཟེར་ན་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་རེད། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་ཆགས་བསྡད་ཀྱི་ཡོད་ཟེར། འོ་འདུག་བྱས་ནས། ད་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་དུས་ཏག་ཏག་ཁོ་རང་ད་ལྟ་འདི་རེད། ཤར་ཕྱོགས་དེ་ཆགས་བསྡད་རེད། བཀྲ་ཤིས་ཤར་ཕྱོགས་སུ་འགྲོ་དུས་ཤར་ཕྱོགས་དེ་ལ་དོན་འཇུག་ཡུལ་གྱི་བྱ་བའི་གང་ཡིན་ཟེར་ན་ཤར་ཕྱོགས་དེ་ལ་ག་རེ་འཇུག་ཡོད་ཟེར་ན་ལ་དོན་འཇུག་སོང་ཨ། ད་དེའི་ཞེ་དྲག་ཅིག་ཞིབ་ཆ་མེད་པ་བྱས། བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དུས་ནགས་དེ་ག་རེ་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཏེ། ལ་དོན་གང་ཡིན་ཟེར་ན་ལ་དོན་ག་རེ་འདུག་ས་ཞབས་ཀྱུ་སུ་ཟེར་ནས་སུ་ར་རུ་དུ་ན་ལ་དུ་ལ་དོན་བདུན་གྱི་ནང་ནས་སུ་སྒྲ་དེ་ག་རེ་ལ་འཇུག་ཡོད་ཟེར་ན་ནགས་ལ་འཇུག་འདུག་བ། དེ་ཡིན་པ་སོང་ཙང་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཏེ། འོ་ན་ད་ཤིང་དེ་ག་རེ་ཡིན་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་ག་རེ་བཅད་པ་དེ་རེད་བ། བྱ་བ་བཅད་པ་དེ། བྱ་བ་བཅད་པ་དེ་ག་རེ་ལ་འཇུག་ཡོད་རེད་ཟེར་ན་ཤིང་ལ་འཇུག་ཡོད་རེད། ནགས་ལ་འཇུག་ཡོད་མ་རེད། ཤིང་ལ་འཇུག་བཅད་པའི་བྱ་བ་དེ། བཅད་པའི་བྱ་བ་དེ་ཤིང་ལ་འཇུག་ཡོད་རེད་བ། ཤིང་ལ་འཇུག་ཟེར་དུས། སྟ་རེ་འདེགས་འཇོག་བྱེད་པའི་གི་གཅོད་པའི་བྱ་བ་དེ་ཤིང་གི་སྟེང་དུ་བབས་འགྲོ་གི་རེད། ཤིང་གི་སྟེང་དུ་བབས་ནས་ཨ་ནི་ཤིང་དེ་མར་དུམ་བུ་དུམ་བུ་སིལ་བུ་སིལ་བུ་འཐོར་འགྲོ། སིལ་བུ་སིལ་བུ་ཆད་འགྲོ་གི་རེད་བ། འདི་གཅོད་པའི་བྱ་བ་དེ་ཤིང་ལ་འཇུག་པ་སོང་ཙང་ཨ་ནི་ཤིང་དེ་མར་ཆད་འགྲོ་གི་འདུག་བ། གཅོད་པའི་བྱ་བ་དེ་ནགས་ལ་མི་འཇུག་པ། ནགས་ལ་འཇུག་པ་མ་ཡིན་པ་སོང་ཙང་ནགས་ཆད་འགྲོ་ཡ་ཡོད་མ་རེད། འོ་དེ་ཡིན་དུས་འདི་འདྲའི་གནད་འགག་དེ་མཁྱེན་ཐུབ་པ་བྱེད་དགོས་རེད། འོ་འདུག་བྱས་ནས་དེ་ཡིན་དུས་ཙང་ནས་ཤིང་དེ་ག་རེ་ཟེར་ན་བྱ་བ་འཇུག་ཡུལ། བྱ་བ་ག་རེ་བཅད་པའི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དང་ནགས་དེ་ག་རེ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ། འདི་ལ་དོན་རེད། འདི་བྱ་བ་རེད་བ། འོ་འདུག་བྱས་ནས། དེ་ག་ནང་བཞིན་བཀྲ་ཤིས་ཀྱིས་ཞིང་ལ་ཆུ་འདྲེན་ཟེར་དུས། ཞིང་དེ་ག་རེ་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ། ལ་དོན་ག་རེ་ལ་སྒྲ་དེ་ཁོ་རང་འདུག་བ། དེ་འདི་ག་རེ་ལ་འཇུག་རེད། ཞིང་ལ་འཇུག་སོང་ཨ། ཨ་ནི་འདི་ཆུ་དེ་ག་རེ་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་རེད། བྱ་བ་ག་རེ་ཟེར་ན་འདྲེན་པ་དེ། འདྲེན་པ་དེ་ག་རེ་ལ་འཇུག་རེད། ཆུ་ལ་འཇུག་རེད་བ། ཆུ་དེ་ལ་འདྲེན་པའི་བྱ་བ་དེ་ཆུ་ལ་འཇུག་པ་སོང་ཙང་ཆུ་དེ་ཞིང་ཁ་ནང་ལ་སླེབས་ཡོང་གི་འདུག་བ། ཞིང་ཁ་ནང་ལ་ཚུར་དྲངས་ཡོང་གི་རེད་བ། དེ་རྒྱུ་མཚན་ག་རེ་ཟེར་ན་འདྲེན་པའི་བྱ་བ་དེ་ཆུ་ལ་འཇུག་པའི་རྒྱུ་མཚན་རེད། འདྲེན་པའི་བྱ་བ་དེ་ཞིང་ལ་འཇུག་གི་མ་རེད། གང་ཟེར་ཞིང་དེ་ཁོ་རང་ག་བ་ཡིན་ན་ཡང་ས་ཆ་དེ་ག་རང་ལ་བསྡད་བསྡད་རེད་མ་གཏོགས་ཞིང་དེ་མར་འགྲོ་བཞག་ཡ་མི་འདུག་བ། ས་ཆ་གཞན་པ་ལ་སླེབས་འགྲོ་ཡ་མ་གང་མེད་པའི་རྒྱུ་མཚན་ག་རེ་ཟེར་ན་འདྲེན་པའི་བྱ་བ་དེ་ཞིང་ལ་མ་འཇུག་པའི་རྒྱུ་མཚན་རེད། གལ་སྲིད་འདྲེན་པའི་བྱ་བ་དེ་ཞིང་ལ་འཇུག་པ་ཡིན་ན་ཞིང་དེ་ཡང་ཁོ་དྲངས་འགྲོ་གི་རེད་བ། ག་བ་ཡིན་ན་གཅིག་ལ་འགྲོ་བཞག་གི་རེད་བ། འོ་དེ་ད་ལྟ་ཆུ་ལ་འཇུག་པ་སོང་ཙང་ཆུ་དེ་ཐག་རིང་པོ་ནས་ཚུར་སླེབས་ཡོང་གི་འདུག་ཞིང་ནང་སླེབས་ཡོང་གི་རེད། དེ་དུས་ཏག་ཏག་ཁོ་རང་འདྲེན་པའི་བྱ་བ་དེ་ཆུ་ལ་འཇུག་པ་དེ་ཏག་ཏག་ཧ་གོ་འདུག་ད་འདི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར། དེ་ག་ནང་བཞིན་བཀྲ་ཤིས་ཀྱིས་ཆུ་ལ་ཟམ་པ་བཙུགས་ཟེར་དུས་ཆུ་དེ་ག་རེ་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ། ལ་དོན་ག་རེ་ལ་སྒྲ་དེ་འདི་ཆུ་ལ་ཏག་ཏག་འཇུག་འདུག་བ། ཆུ་ལ་ཟེར། ཨ་ནི་ཟམ་པ་དེ་ག་རེ་ཟེར་ན་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་རེད། བྱ་བ་ག་རེ་བཙུགས་པ་དེ་རེད་བ། བཙུགས་པའི་བྱ་བ་དེ་ཨ་ནི་ཟམ་པ་ལ་འཇུག་གི་ཡོད་རེད་བ། ཟམ་པ་ལ་འཇུག་པ་སོང་ཙང་ཟམ་པ་དེ་ཆུ་ཡི་སྒང་ལ་ཏག་ཏག་ཁོ་རང་གནས་བསྡད་པ་ཅིག་ཆགས་འགྲོ་གི་འདུག་བ། འོ་འདུག་བྱས་ནས་ད་དེ་ལ་གཉིས་པ་དེ་ག་རེ་རེད་ཟེར་ན་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཟེར་ནས། འོ་འདུག་བྱས་ནས་ཐ་སྙད་དེ་འདྲ་གི་ཐོག་ནས་མཁྱེན་པ་བྱེད་དགོས་རེད། ད་དུང་ད་ཡང་དེ་ལས་ཀྱང་ཁ་གསལ་དུ་བཏང་ནས་ཞིབ་ཆ་དོན་དག་གོ་བདེ་བོ་གི་ཐོག་ནས་ཚིག་ཕལ་པ་གི་ཐོག་ནས་ཡག་པོ་བྱས་ནས་ཞུས་པ་ཡིན་ན། བྱ་བ་བྱེད་ས་དང་བྱ་བ་འཇུག་ས་གི་ཁྱད་པར་ཡོད་རེད། བྱ་བའི་ཡུལ་གཉིས་པོ་དེ་ལ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ། ཟེར་ན་ཡང་འདྲ། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཟེར་ན་འདྲ། དེ་ག་རེ་ཆགས་བསྡད་ཡོད་ཟེར་ན་བྱ་བ་བྱེད་ས་དེ་ཆགས་བསྡད་ཀྱི་ཡོད། ཨ་ནི་ད་ལྟ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ན་འདྲ། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་ག་རེ་ཆགས་བསྡད་ཡོད་ཟེར་ན་བྱ་བ་འཇུག་ས་དེ་ཆགས་བསྡད་ཡོད་རེད། དེ་ཡིན་དུས་བྱ་བ་བྱེད་ས་དང་བྱ་བ་འཇུག་ས་གི་ཁྱད་པར་ཡོད། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་ག་རེ་ཟེར་ན་བྱ་བ་བྱེད་ས་དེ་ལ་གོ་དགོས་ཀྱི་ཡོད་རེད། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་དེ་བྱ་བ་འཇུག་ས་དེ་ལ་གོ་དགོས་རེད་ཟེར་ནས། འོ་ད་དེ་ཡིན་དུས་ཙང་ནས་རྟགས་འཇུག་སྐབས་སུ་བྱ་བའི་ཡུལ་ཟེར་དུས་བྱ་བ་འཇུག་ས་དེ་ལ་གོ། བྱ་བའི་ཡུལ་ཟེར་ནས་མིང་བཏགས་བཞག་ནས་མིང་བཏགས་པ་གཅིག་པོ་ཅིག་རེད་བ། སུམ་ཅུ་པའི་སྐབས་སུ་བྱ་བ་བྱེད་ས་དེ་ལ་བྱ་བའི་ཡུལ་ཟེར་ནས་མིང་བཏགས་ཡིན་དུས་ཁོ་རང་སྐབས་ཐོག་སྐབས་ཐོག་གོ་བ་ལེན་སྟངས་དེ་ཁག་ཁག་ལེན་དགོས་རེད། འོ་འདུག་བྱས་ནས་ངེས་པར་དུ་མཁྱེན་པ་བྱེད། དཔེར་ན། ད་ཤར་ཕྱོགས་སུ་འགྲོ་ཟེར་དུས་འདི་འགྲོ་བའི་གི་བྱ་བ་བྱེད་ས་དེ་ག་རེ་ཟེར་ན་ཤར་ཕྱོགས་དེ་རེད་བ། དེ་ཡིན་དུས་ཤར་ཕྱོགས་དེ་ག་རེ་ཆགས་བསྡད་ཡོད་ཟེར་ན་འགྲོ་ས་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས་བྱ་བ་བྱེད་ས་རེད་བ། ད་དེ་ལ་བྱ་བ་འཇུག་ས་ཡོད་རེད་ཟེར་ན་ཡོད་མ་རེད། བྱ་བ་འཇུག་ས་ཡོད་མ་རེད། དེ་ལ་ད་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དུས་བྱ་བ་བྱེད་ས་དེ་ག་རེ་ཟེར་ན་ནགས་དེ་རེད། བྱ་བ་ག་རེ་གཅོད་དེ་རེད། གཅོད་དེ་བྱ་བ་བྱེད་ས་ག་རེ་ཟེར་ན་ནགས་དེ་ཆགས་བསྡད་ཡོད་རེད། དེ་ཡིན་པ་སོང་ཙང་ནགས་དེ་ག་རེ་གཅོད་ས་ཆགས་བསྡད་ཡོད་རེད། ཤིང་གཅོད་ས། ཤིང་གཅོད་ས་ག་རེ་རེད་ཟེར་ན་ནགས་རེད་ཟེར་གྱི་རེད་བ། ལམ་སང་ཁོ་རང་། ཨ་ནི་ཤིང་དེ་ག་རེ་ཟེར་ན་བྱ་བ་འཇུག་ས་དེ། བཅད་པའི་གི་བྱ་བ་ཁོ་རང་འཇུག་པར་བྱ་བ་འཇུག་ས་དེ་ཤིང་ཡིན་པ་སོང་ཙང་ཤིང་དེ་ག་རེ་ཟེར་ན་བཅད་བྱ་ཆགས་བསྡད་ཡོད། འོ་འདུག་བྱས་ནས་བཅད་བྱ། དེ་འདི་བཅད་བྱ་ག་རེ་རེད་ཟེར་ན་ཤིང་རེད་ཟེར་གྱི་རེད་བ། གཅོད་ས་ག་རེ་རེད་ཟེར་ན་ནགས་རེད་ཟེར་དུས་ལམ་སང་ཁོ་རང་དབྱེ་བ་ཕྱེ་ཐུབ་ཀྱི་འདུག་བ། དེ་འདི་གཅོད་ས་ག་རེ་ཡིན་པ་ཡིན་ན་ཡང་འདི་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དེ་རེད། བཅད་བྱ་ག་རེ་ཡིན་པ་ཡིན་ན་འདི་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ་རེད་ཟེར་ནས། འོ་འདུག་བྱས་ནས་ཞིབ་ཆ་བྱས་ནས། དེ་ག་ནང་བཞིན་བྱས་ནས་འདི་ཞིང་འདི་ག་རེ་ཟེར་ན་བྱ་བ་བྱེད་ས་དེ་ཆགས་བསྡད་ཡོད་རེད། འདི་འདྲེན་པའི་བྱ་བ་བྱེད་ས་ཡིན་དུས་ཞིང་འདི་ག་རེ་ཟེར་ན་ཆུ་འདྲེན་ས་དེ་ཆགས་བསྡད་ཡོད་རེད་བ། ཨ་ནི་ཆུ་ཁོ་རང་ག་རེ་ཆགས་འདུག་ཟེར་ན་བྱ་བ་འཇུག་ས་དེ་རེད་བ། དེ་ཡིན་པ་སོང་ཙང་བྱ་བ་འཇུག་ས་ཡིན་དུས་ཆུ་དེ་ག་རེ་ཟེར་ན་དྲང་བྱ་དེ་རེད། དེ་དུས་བཀྲ་ཤིས་ཀྱིས་ཞིང་ལ་ཆུ་འདྲེན་ཟེར་བའི་སྐབས་སུ་དྲང་བྱ་ག་རེ་རེད་ཟེར་ན་ཆུ་རེད་ཟེར་གྱི་རེད། དེ་ཡིན་དུས་ཙང་ནི་འདི་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། ཨ་ནི་འདྲེན་ས་ག་རེ་ཡིན་ཟེར་ན་ཞིང་ཡིན་པ་སོང་ཙང་འདི་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཡིན། དེ་ཡིན་དུས་ཞིང་དེ་བྱ་བ་བྱེད་ས་དང་ཆུ་དེ་བྱ་བ་འཇུག་ས་ཡིན། འོ་དེ་ག་ནང་བཞིན་བྱས་ནས་བཀྲ་ཤིས་ཀྱིས་ཆུ་ལ་ཟམ་པ་བཙུགས་ཟེར་དུས་བཙུགས་པའི་གི་བྱ་བ་བྱེད་ས་དེ་ག་རེ་ཟེར་ན་ཆུ་ཡིན་པ་སོང་ཙང་ཆུ་དེ་ག་རེ་ཟེར་ན་འཛུགས་ས་དེ་ཆགས་བསྡད་ཡོད་རེད། འོ་འཛུགས་ས་ཡིན་པ་སོང་ཙང་འདི་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་རེད། ཨ་ནི་ཟམ་པ་དེ་ག་རེ་ཟེར་ན་གཟུགས་བྱ་ཆགས་བསྡད་ཡོད་རེད། གཟུགས་བྱ་ཡིན་པ་སོང་ཙང་ད་བྱ་བ་འཇུག་ས་ཆགས་བསྡད་ཡོད་རེད། བྱ་བ་དེ་ཁོ་ལ་འཇུག་དགོས་རེད། དེ་ཡིན་དུས་ཙང་ནས་འདི་བྱ་བ་འཇུག་ས་ཡིན། ཟམ་པ་དེ་ད་ལྟ་སྐབས་སུ་བཀྲ་ཤིས་ཀྱིས་ཆུ་ལ་ཟམ་པ་བཙུགས་ཟེར་བའི་སྐབས་སུ་ཟམ་པ་དེ་བྱ་བ་འཇུག་ས་དེ་ཡིན། ཨ་ནི་ཆུ་དེ་ག་རེ་ཡིན་ཟེར་ན། བྱ་བ་བྱེད་ས་དེ་ཡིན་ཟེར། འོ་འདུག་བྱས་ནས་ད་དེ་བྱ་བ་བྱེད་ས་དང་བྱ་བ་འཇུག་ས། འོ་འདུག་བྱས་ནས་ལ། བྱ་བའི་ཡུལ་རྣམ་པ་གཉིས་ཀྱི་ཞིབ་ཆ་དེ་ཕྱེ་ཡོང་དུས་འོ་འདུག་བྱས་ནས་ཕྱེ་དགོས་རེད། ཨ་ནི་ད་མཐའ་མ་དེ་ལ་འཇིག་རྟེན་ཡོངས་གྲགས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། ད་དེ་ཡང་ངེས་པར་དུ་ཐ་སྙད་མ་འདྲ་བ་ཅིག་ཐོག་ནས་མཁྱེན་དགོས་ཡ་གལ་ཆེན་པོ་ཆགས་འདུག་ད་ད་ལྟ་སུམ་ཅུ་པའི་སྐབས་སུ་བཤད་བསྡད་ཡ་གི་བྱ་བའི་ཡུལ་དེ་གཙོ་བོ་ག་རེ་བཤད་བསྡད་ཡོད་ཟེར་ན་འཇིག་རྟེན་ཡོངས་གྲགས་ཀྱི་ཐོག་ལ་ཨ་ནི་བྱ་བའི་ཡུལ་ཟེར་ཡ་དེ་ག་འདྲ་ཅིག་ལ་ལབ་ཀྱི་རེད་ཟེར་ན་དེའི་ངོས་འཛིན་བྱས་ནས་ཨ་ནི་འདི་བཤད་བསྡད་ཡོད་རེད་བ། བྱ་བའི་ཡུལ་ཟེར་ན་འཇིག་རྟེན་ཡོངས་གྲགས་ཐོག་ལ་བྱ་བའི་ཡུལ་ཟེར་དུས་བྱ་བ་བྱེད་ས་ཅིག་ལ་གོ་དགོས་རེད་བ། ད་གཙོ་བོ་དེ་རེད། དོན་དག་དེ། ད་ལ་དོན་འཇུག་ཡུལ་ཟེར་དེ་ད་ཁོ་འདི་ཚིག་གི་ཐོག་ནས་བཤད། དོན་ཐོག་ནས་བཤད་ན་བྱ་བ་བྱེད་ས་དེ་ལ་ཨ་ནི་འཇིག་རྟེན་ཡོངས་གྲགས་ཐོག་ལ་བྱ་བའི་ཡུལ་ཟེར་གྱི་ཡོད་རེད་བ། དེ་ཡིན་པ་སོང་ཙང་དེ་ཤར་ཕྱོགས་དེ་བྱ་བ་བྱེད་ས་རེད། ཞིང་དེ་བྱ་བ་བྱེད་ས་རེད། ནགས་དང་ཆུ་དེ་ཚོ་ཚང་མ་བྱ་བ་བྱེད་ས་དེ་ཆགས་བསྡད་ཀྱི་འདུག་བ། དེ་ཡིན་པ་སོང་ཙང་དེ་ཚོ་ཆ་ཚང་ག་རེ་ཟེར་ན་འཇིག་རྟེན་ཡོངས་གྲགས་ཀྱི་བྱ་བའི་ཡུལ་ཡིན། འཇིག་རྟེན་ཡོངས་གྲགས་ཐོག་ལ་བྱ་བའི་ཡུལ། ཡིན་ན་ཡང་ད་ད་ལྟ་དེ་ཆུ་དང་ཤིང་དང་ཟམ་པ་དེ་འདི་གསུམ་པོ་དེ་འདི་ད་ད་ལྟ་འདིའི་སྐབས་སུ་རེད། སྐབས་དེ་འདིའི་སྐབས་སུ་ཤིང་དང་ཟམ་པ་དང་ཆུ་འདི་ཚོ་འཇིག་རྟེན་ཡོངས་གྲགས་ཐོག་ལ་བྱ་བའི་ཡུལ་ཟེར་གྱི་རེད་པས་ཟེར་ན་ཟེར་གྱི་མ་རེད། འདི་ཚོ་བྱ་བའི་ཡུལ་རེད་ཟེར་ན་འགྲིག་གི་མ་རེད་བ། འོ་ན་འདི་ཚོ་བྱ་བའི་ཡུལ་རེད་ཟེར་ཡ་གི་སྐབས་དེ་ག་དུས་རེད་ཟེར་ན་རྟགས་འཇུག་གི་སྐབས་སུ་འདི་ཚོ་ལ་བྱ་བའི་ཡུལ་ཟེར་གྱི་ཡོད། ཤིང་དང་ཟམ་པ་དང་ཆུ་འདི་ཚོ་ཡང་བྱ་བའི་ཡུལ་ལབ་ཀྱི་ཡོད། བྱ་བའི་ཡུལ་ལབ་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བྱ་བ་འཇུག་ས་ཡིན་པའི་རྒྱུ་མཚན་ལ་བརྟེན་ནས་འདི་ཚོ་ལ་ཡང་བྱ་བའི་ཡུལ་ལབ་ཀྱི་ཡོད་ཟེར། འོ་འདུག་བྱས་ནས་དེ་ཡིན་དུས་ཙང་ནས་ཁོ་རང་འཇིག་རྟེན་ཡོངས་གྲགས་སྐབས་ཀྱི་བྱ་བའི་ཡུལ་ཟེར་ཡ་གི་མིང་བཏགས་སྟངས་གཅིག་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས་མིང་བཏགས་སྟངས་རྣམ་པ་གཉིས་པོ་དེ་མ་འདྲེས་པ་བྱས་ནས། རྟགས་འཇུག་སྐབས་སུ་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་ཟེར་དུས་འཇིག་རྟེན་ཡོངས་གྲགས་སྐབས་ཀྱི་བྱ་བའི་ཡུལ་ལ་གོ་སྟངས་གོ་ལུགས་ཀྱི་གོ་བ་དེ་འཁྱེར་ཡོང་ག་བྱས་ན་ནི་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་དེ་ཡག་པོ་བྱས་ནས་ངོས་འཛིན་བྱེད་ཐུབ་ཡ་ལ་དཀའ་ལས་འཕྲད་ཀྱི་རེད། དེ་ཡིན་པ་སོང་ཙང་འདི་གཉིས་དེ་སྤུ་རིས་ཕྱེ་ནས་འཇིག་རྟེན་ཡོངས་གྲགས་ཀྱི་བྱ་བའི་ཡུལ་བཞག་སྟངས་ཁ་ཁ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཟེར་ནས་བཞག་སྟངས་ཁ་ཁ་ཡིན་པ་འོ་དེ་འདྲས་ཅིག་མཁྱེན་སོང་བ་ཡིན་ན་དེ་དཀའ་ངལ་དེ་སླེབས་ཀྱི་མ་རེད། ད་འདི་འདྲ་བོ་དེ་གི་དབྱེ་བ་དེ་ཕྱེ་མ་ཐུབ་ན། དེ་རྣམ་པ་བཞི་འདུག་བ། འདི་རྣམ་པ་བཞི་པོ་དེ་དོན་དག་གཅིག་པ་རེད། ཨ་ནི་འདི་རྣམ་པ་བཞི་པོ་དེ་དོན་དག་གཅིག་པ་རེད། ད་ཁོ་རང་ཚིག་བརྗོད་སྟངས་བརྗོད་ལུགས་ཚིག་དང་དོན་གྱི་ཐོག་ནས་མ་འདྲ་བ་མ་འདྲ་བཤད་བཞག་ར། དེ་མ་གཏོགས་འདི་བཞི་པོ་དེ་དོན་དག་གཅིག་པ། འདི་བཞི་པོ་དོན་དག་གཅིག་པ། དེ་ཚོ་འདི་བཞི་པོ་གི་སྡེ་ཚན་གཉིས་པོ་དེ་ཁོ་རང་དོན་དག་རྦད་ཁོ་རང་ཁ་ཁ་འགྲོ་སྟངས་འགྲོ་ལུགས། སྐབས་སུ་སྐབས་ཐོག་གོ་ས་དང་གོ་ལུགས་དེ་ཁ་ཁ་ཡིན་པ་མཁྱེན་སོང་ཡིན་ན་བྱ་བའི་ཡུལ་ཟེར་ཡ་དེ་ལ་དཀའ་ལས་འཕྲད་ཀྱི་མ་རེད། འོ་འདུག་བྱས་ནས། ད་དཔེར་ན་ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར། ད་རྟགས་འཇུག་སྐབས་ཀྱི་བྱ་བྱེད་ལས་གསུམ་གྱི་དབང་དུ་བཏང་ན་ཨ་ནི་བྱ་བ་དེ་ཕུལ་བ་དེ་རེད། ཨ་ནི་བྱ་བའི་ཡུལ་དེ་སྦྲང་རྩི་རེད། བྱེད་པ་པོ་དེ་སྤྲེའུ་རེད་ཟེར་ནས་འོ་འདུག་བྱས་ནས་བྱ་བྱེད་ལས་གསུམ་དེ་འདྲས་བརྩི་གི་རེད་བ། རྟགས་འཇུག་སྐབས་སུ་བྱ་བྱེད་ལས་གསུམ་འདི་བརྩི་བཞག་ར། འོ་ན་ད་ཡངས་པ་ཅན་དེ་ག་རེ་བྱ་བའི་ཡུལ་མ་རེད་པས་ཟེར་དུས། ཡངས་པ་ཅན་དེ་རྟགས་འཇུག་སྐབས་སུ་བྱ་བྱེད་ལས་གསུམ་གྱི་ལས་སམ་བྱ་བའི་ཡུལ་མ་ཡིན་ལབ་པ་རེད། འོ་ན་ག་རེ་ཟེར་ན། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་བྱེད་ས་ཀྱི་བྱ་བའི་ཡུལ་དེ་ཡིན་ཟེར་ནས། འོ་འདུག་བྱས་ནས་ཞིབ་ཆ་ཕྱེ་དགོས་རེད་བ། འོ་འདུག་བྱས་ནས་དེ་ག་ནང་བཞིན་རྒྱལ་པོའི་ཁབ་ཏུ་གླང་ཆེན་སྨྱོན་པ་བཏུལ་ཟེར་དུས། དེ་རྟགས་འཇུག་བྱ་བྱེད་ལས་གསུམ་གྱི་དབང་དུ་བཏང་ན་བྱ་བ་ག་རེ་ཟེར་ན་བཏུལ་བ་དེ་རེད། བྱ་བའི་ཡུལ་ག་རེ་ཟེར་ན་གླང་ཆེན་སྨྱོན་པ་དེ་ཆགས་བསྡད་ཡོད་རེད་བ། འོ་འདུག་བྱས་ནས། ཨ་ནི་བྱེད་པ་པོ་དེ་ད་ཤུགས་བསྟན་ལ་རེད། སྟོན་པ་བཅོམ་ལྡན་འདས་རེད་བ། འོ་ན་ད་རྒྱལ་པོའི་ཁབ་དེ་ག་རེ་རེད་ཟེར་དུས། རྒྱལ་པོའི་ཁབ་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། འཇིག་རྟེན་ཡོངས་གྲགས་ཀྱི་བྱ་བ་བྱེད་ས་ཀྱི་བྱ་བའི་ཡུལ་དེ་ག་རེ་ཡིན་ཟེར་ན་རྒྱལ་པོའི་ཁབ་དེ་ཡིན། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེ། བྱ་བྱེད་ལས་གསུམ་གྱི་ནང་གི་བྱ་བའི་ཡུལ་དེ་འདི་མ་ཡིན། འདི་མ་ཡིན་ཟེར། འོ་འདུག་བྱས་ནས་ཨ་ནི་ཞིབ་ཆ་ཕྱེ་དགོས་རེད་ཟེར། འོ་དེ་འདྲའི་ཞིབ་ཆ་ཕྱེ་ནས་ད་དེ་ལྟ་བུའི་གི་ད་འོ་ན། སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་དང་། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ། ད་ཐ་སྙད་འདི་མར་རྒྱས་པར་བྱས་ན། ཉེ་ཞོ་གིས་གསུངས་པ་ནང་བཞིན་བྱས་ན། ཨ་ནི་འདི་གཉིས་མཉམ་དུ་བརྗོད། འདི་གཉིས་མཉམ་དུ་བརྗོད་དགོས་རེད། འོ་དེ་འདྲ་བྱས་ན་ད་འདི་གཉིས་དེ་ཡིན་མིན་དེ་བདེ་བླག་ཉིད་དུ་ལྟ་ཡ་དེ་ག་འདྲ་ཅིག་ལྟ་དགོས་རེད་ཟེར་དུས། གནད་འགག་འདི་ཁོ་རང་བྱ་ཚིག་ག་རེ་ཡིན་པ་ཡིན་ན་ཡང་བྱ་ཚིག་དེ་ད་ལྟ་བ་ལ་བསྒྱུར་ནས། དཔེར་ན་འདི་ཤིང་བཅད་ཟེར་དུས་བཅད་པའི་གི་བྱ་ཚིག་དེ་ད་ལྟ་བ་ལ་བསྒྱུར། དེའི་མཐའ་མ་དེ་ལ་ས་ཅིག་སྦྱར་ནས། དེ་གཅོད་ས་ཟེར་ནས་ས་ཅིག་སྦྱར་ནས། གཅོད་ས་ཟེར་ནས་བསྒྱུར། དེ་ས་ཅིག་སྦྱར་ཡོང་དུས་དེ་འདི་ག་རེ་ཡིན་མིན་བལྟ་དགོས་རེད་གསུངས། དཔེར་ན་བཀྲ་ཤིས་ཀྱིས་ནགས་སུ་ཤིང་བཅད་ཟེར་དུས། ཨ་ནི་གཅོད་ས་དེ་ག་རེ་རེད་འདུག་མི་འདུག་བལྟ་ཡོང་དུས། ཨ་ནི་གཅོད་ས་དེ་ནགས་རེད་འདུག་དང་ཤིང་རེད་འདུག་བལྟ་ཡོང་དུས་གཅོད་ས་ནགས་ཡིན་པ་སོང་ཙང་དེ་ག་རེ་རེད་ཟེར་ན་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ཨ་ནི་བྱ་ཚིག་ག་རེ་ཡིན་ན་ཡང་བྱ་ཚིག་དེ་བྱ་ཚིག་མ་འོངས་པ་ལ་བསྒྱུར། དེའི་མཐའ་མ་དེ་ལ་བ་ཡ་བཏགས་བྱ་ཟེར་ནས་གཅིག་བཟོས་ནས། ཨ་ནི་བཅད་བྱ་ཟེར་ནས་སླེབས་ཡོང་འདུག་བ། དེ་ཡིན་པ་སོང་བཅད་བྱ་དེ་ག་རེ་ཡིན་མིན་དེ་ཨ་ནི་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཟེར། འོ་ད་དེའི་སྐབས་སུ་བཅད་བྱ་བཀྲ་ཤིས་མ་རེད། བཅད་བྱ་ནགས་མ་རེད། འོ་ན་བཅད་བྱ་ག་རེ་ཟེར་ན་ཤིང་རེད་བ། དེ་ཡིན་པ་སོང་ཙང་ཤིང་དེ་ཨ་ནི་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཡིན་ཟེར། འོ་འདུག་བྱས་ནས་ད་གནད་འགག་ལྟ་སྟངས་དེ། ད་ད་ལྟ་གོང་དུ་འདི་བྲིས་ཡོད། དཔེར་ན་འདི་འདྲ་བོ་ཡིན་པ་ཡིན་ན། འདི་འདྲ་བོ་ཡིན་པ་ཡིན་ན། འདི་བྱ་ཚིག་ཕུལ་འདི། ད་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཡིན་མིན་དེ་ག་འདྲ་ཅིག་བལྟ་དགོས་རེད་ཟེར་ན། ཡངས་པ་ཅན་དུ་སྤྲེའུས་སྦྲང་རྩི་ཕུལ་ཟེར་དུས། ཕུལ་བའི་གི་བྱ་ཚིག་དེ་འབུལ་བཟོ། འབུལ་དེ་ལ་ས་ཅིག་སྦྱར། འོ་འདུག་བྱས་ནས་ཨ་ནི་ག་རེ་ཆགས་སོང་། འབུལ་ས། འོ་ད་འདི་འབུལ་ས་དེ་ག་རེ་ཡིན་པ་ག་རེ་ཡིན་མིན་བལྟ་བར། འབུལ་ས་དེ་ཡངས་པ་ཅན་རེད་འདུག་གམ་སྤྲེའུ་རེད་འདུག་གམ་སྦྲང་རྩི་རེད་འདུག་འདི་བལྟ་དགོས་རེད་བ། དེ་འབུལ་ས་དེ་ག་རེ་ཟེར་ན་ཡངས་པ་ཅན་རེད་མ་གཏོགས་སྤྲེའུ་མ་རེད། སྦྲང་རྩི་མ་རེད་བ། དེ་ཡིན་པ་སོང་ཙང་འབུལ་ས་དེ་ཡངས་པ་ཅན་ཡིན་པ་སོང་ཙང་། སྦྲང་རྩི་འབུལ་ས་དེ་ཡངས་པ་ཅན་ཡིན་པ་སོང་ཙང་། ཨ་ནི་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་བྱ་བ་བྱེད་ས་འདི་ག་རེ་ཟེར་ན་ཡངས་པ་ཅན་དེ་ཡིན། ཨ་ནི་དེ་ཕུལ་དེ་མ་འོངས་པ་ལ་བསྒྱུར། དབུལ། ཨ་ནི་བ་ཡ་བཏགས་བྱ་ཅིག་སྦྱར་འདི་ལ། འོ་དེ་ནི་དབུལ་བྱ་རེད་བ། དབུལ་བྱ་དེ་ག་རེ་རེད། དབུལ་བྱ་དེ་ཡངས་པ་ཅན་རེད། ཡངས་པ་ཅན་རེད་དམ་སྤྲེའུ་རེད་དམ་སྦྲང་རྩི་རེད། འདི་གསུམ་པོ་ག་རེ་རེད་ཟེར་དུས་དབུལ་བྱ་དེ་ག་རེ་སྦྲང་རྩི་ཆགས་བསྡད་ཡོད་རེད་བ། དེ་ཡིན་པ་སོང་ཙང་དབུལ་བྱ་ག་རེ་ཡིན་པ་ཡིན་ན་ཡང་འོ་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། འོ་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ས་དེ་ཡིན། དེ་འདི་སྦྲང་རྩི་དེ་སྐབས་སུ་བབ་པ་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས་ད་ལྟ་ཡ་དེ་གལ་ཆེན་པོ་ཆགས་བསྡད་ཡོད་ལ། འདི་དེ་ག་ནང་བཞིན་བྱས་ནས་བཏུལ་དེ་ལ་ཡང་རིགས་བསྒྲེས་ནས། དཔེར་ན་འདུལ་ས་དེ་ག་རེ་རེད་ཟེར་ན། ས་ཅིག་སྦྱར་ནས་འདུལ། འདུལ་ས་དེ་ག་རེ་རྒྱལ་པོའི་ཁབ་རེད་བ། དེ་ཡིན་པ་སོང་ཙང་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དེ་རྒྱལ་པོའི་ཁབ་བཞག་ཨ་ནི། གདུལ་བྱ་དེ་ག་རེ་རེད་ཟེར་ན། བ་ཡ་བཏགས་བྱ་ཅིག་སྦྱར། གདུལ་བྱ་དེ་ག་རེ་ཟེར་ན་གླང་ཆེན་སྨྱོན་པ་རེད་བ། དེ་ཡིན་པ་སོང་ཙང་གླང་ཆེན་སྨྱོན་པ་དེ་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས་བལྟ་དགོས་རེད། ད་ད་ལྟ་སྐབས་སུ་བབ་པ། བྱ་བ་འཇུག་ས་ཟེར་དུས་བྱ་བ་དེ་ཕུལ་བ་ནས་ཕུལ་བའི་བྱ་བ་དེ་སྦྲང་རྩི་ཁོ་རང་ལ་ཁ་ཐུག་ཁོ་རང་དེ་མཇུག་ལ་སླེབས་འདུག་བ། དེ་ག་ནང་བཞིན་བཏུལ་བའི་གི་བྱ་བ་དེ་བྱ་བ་བཏུལ་བ་དེ་གླང་ཆེན་སྨྱོན་པ་ལ་ཁ་ཐུག་སླེབས་འདུག་བ། དེ་ཡིན་དུས་ཙང་ནི་ཡང་ངོས་ཟིན་ལས་སླ་པོ་འདྲ་བོ་འདུག་བ། ཡིན་ན་ཡང་དུས་དང་རྣམ་པ་ཀུན་ཏུ་དེ་བྱ་བ་དེ། བྱ་བའི་ཡུལ་བྱ་བ་དེ་བྱ་བ་འཇུག་ས་ཁོ་རང་དང་ཁ་ཐུག་འདི་མཇུག་ཐོག་དེ་མ་ཐག་ཏུ་སླེབས་པའི་ངེས་པ་ཡོད་ཟེར་ན་ཡོད་མ་རེད། བྱ་བ་དེ་ཡ་ག་བ་ག་ས་ལ་བྱ་བའི་ཡུལ་དེ་བྱ་བ་འཇུག་ས་དེ་ཡིག་ཕྲེང་ཁ་ཤས་ཤིག་སྔོན་ལ་བཞག་བྱ་བ་དེ་མར་མཐའ་མ་ལ་བཞག་འོ་དེ་འདྲས་ཡང་སླེབས་སྲིད་ཀྱི་རེད་བ། དེ་འདྲས་སླེབས་ཀྱི་ཡོད་རེད། སླེབས་ཡོང་ན། དཔེར་ན་དེ་སྦྲང་རྩི་འདི་ནི་ཨ་ནི་ཡངས་པ་ཅན་དུ་སྤྲེའུས་ཕུལ་ལོ་ཟེར། འོ་དེ་འདྲའི་འདྲ་བོ་སླེབས་སོང་ཡིན་ན་དེ་སྦྲང་རྩི་དེ་ས་ཡར་མགོ་ལ་སླེབས་སོང་བ། འོ་དེ་འདྲའི་བྱས་ནས་ད་ག་བ་ག་ས་ལ་སྔ་ཕྱི་བར་གསུམ་ཐོག་མཐའ་བར་གསུམ་ག་བ་ག་ས་སླེབས་ཡོད་དུས་ཙང་ནས་དེ་དུས་སྐབས་སུ་ད་ག་འདྲས་བལྟ་དགོས་རེད་ཟེར་ན། དེ་འདི་ལྟ་བུ་དེ་དབུལ་བྱ་ཟེར་ནས་འདི་མ་འོངས་པ་ལ་བསྒྱུར། དབུལ་བྱ་ག་རེ་འདུག་ད་དེ་དབུལ་བྱ་དེ་སྦྲང་རྩི་ཆགས་བསྡད་ཡོད་རེད། དེ་ཡིན་པས་སྦྲང་རྩི་དེ་བྱ་བའི་ཡུལ་ཡིན་ཟེར་ནས་འོ་འདུག་བྱས་ནས་ད་གནད་འགག་དེ་དེ་འདྲ་ཅིག་བལྟ་དགོས་རེད་ཟེར། ད་ལྟ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཡིན་མིན་ལྟ་སྟངས་དེ། བྱ་ཚིག་དེ་ད་ལྟ་བ་ལ་བསྒྱུར་ནས་བྱ་ཚིག་དེ། ད་ལྟ་བ་ལ་བསྒྱུར་ནས་དེ་ལ་ས་ཅིག་སྦྱར། ཨ་ནི་འདྲེན་ས་ག་རེ་ཡིན་མིན་བལྟ་དགོས་རེད། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཡིན་མིན་དེ། བྱ་ཚིག་དེ་མ་འོངས་པ་ལ་བསྒྱུར། མ་འོངས་པ་དེ་ལ་ཡང་བ་ཡ་བཏགས་བྱ་ཅིག་སྦྱར་ནས་དྲང་བྱ་དེ་ག་རེ་རེད་འདུག་མི་འདུག་བལྟ་ནས། དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ས་དེ་ཡིན། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་དེ་ཡིན་ཟེར་ནས། འོ་འདུག་བྱས་ནས་ད་ངོས་འཛིན་བྱེད་དགོས་རེད། འོ་ད་ད་ནས་འདི་དཔེར་བརྗོད་ཁ་ཤས་ཤིག་བྲིས་ཡོད། དེའི་ཐོག་ནས་རྟགས་འཇུག་སྐབས་ཀྱི་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་གཉིས་པོ་དེ་ད་གསལ་པོ་གསལ་རྐྱང་བྱས་ནས་བཀྲ་ལམ་མེ་ངོས་འཛིན་གནང་ཐུབ་པ་བྱེད། དཔེར་ན་ད་དཔེར་བརྗོད་དེ་དབང་དུ་བཏང་ན། བཀྲ་ཤིས་ཀྱིས་རང་ཁྱིམ་དུ་ཁྲུས་ཁང་བཀྲུས། བཀྲ་ཤིས་ཀྱིས་ཁྲུས་ཁང་དུ་གདོང་པ་བཀྲུས། བཀྲ་ཤིས་ཀྱིས་གདོང་པ་ལ་ཞག་རྩི་བྱུགས། བཀྲ་ཤིས་ཀྱིས་ཞག་རྩི་ལ་སྣུམ་བསྲེས། ད་ད་ལྟ་དཔེར་བརྗོད་བཞི་བྲིས་ཡོད། ད་དེ་ནི་མར་རིང་པོ་ག་ཚོད་ཁྱེད་རྣམ་པ་གི་བློ་གྲོས་ཀྱི་རྩལ་ཕར་དཀྲུགས་བྱས་མཁྱེན་པ་གནང་དགོས་རེད་བ། ད་དཔེར་ན་ད་བཀྲ་ཤིས་ཀྱིས་རང་ཁྱིམ་དུ་ཁྲུས་ཁང་བཀྲུས་ཟེར་དུས། ད་དང་པོ་ཁོ་རང་ནས་ང་རང་ཚོ་ངོས་འཛིན་བྱེད་དགོས་ཡ་དེ་བྱ་བ་དེ་རེད་བ། བྱ་བ་དེ་ལ་བཀྲུས་རེད། འདི་བྱ་བ་དེ་ཡང་བཀྲུས་རེད། འདི་བྱ་བ་བྱུགས་རེད། འདི་བྱ་བ་བསྲེས་རེད་བ། འོ་དེ་ཡིན་དུས་ད་དེའི་བྱ་བྱེད། ད་དེའི་སྐབས་སུ་ད་ལྟ་གཙོ་བོ་ག་རེ། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཡིན་མིན་དང་། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཡིན་མིན་ངོས་འཛིན་བྱེད་དགོས། ད་དཔེར་ན་དང་པོ་བཀྲ་ཤིས་ཀྱིས་རང་ཁྱིམ་དུ་ཁྲུས་ཁང་བཀྲུས་ཟེར་དུས་སྐབས་སུ། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ག་རེ་ཟེར་དུས། ད་དེ་ལ་ཡང་ངོས་འཛིན་བྱེད་སྟངས་རྣམ་པ་གཉིས། ལ་དོན་དེ་ག་རེ་ལ་འཇུག་འདུག་མི་འདུག་དེ་ལ་བལྟ་དགོས་རེད། ད་དང་པོ་དེ་ལ། ད་ལ་དོན་དེ་ག་བ་ཡོད་རེད་ཟེར་ན། འདི་བཀྲ་ཤིས་ལ་དོན་མ་རེད། སྐྱིད་ལ་དོན་མ་རེད། རང་ཁྱིམ་ལ་དོན། ཁྲུས་ཁང་བཀྲུས་ལ་དོན་མ་རེད། ལ་དོན་ག་རེ། ལ་དོན་དུ་ཟེར་དེ་རེད། དུ་ཟེར་བའི་ལ་དོན་དེ་ག་རེ་ལ་འཇུག་འདུག་བཀྲ་ཤིས་ལ་འཇུག་མི་འདུག་ཁྲུས་ཁང་ལ་འཇུག་མི་འདུག་བཀྲུས་ལ་འཇུག་མི། ག་རེ་འཇུག་འདུག་རང་ཁྱིམ་ལ་འཇུག་འདུག་ཨ། དེ་ཡིན་པ་སོང་ཙང་འདི་རང་ཁྱིམ་དེ་ག་རེ་ཡིན་ཟེར་ན། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ལ་དོན་དུ་སྒྲ་དེ་རང་ཁྱིམ་ལ་འཇུག་འདུག་འོ་དེ་མན་ངག་ལ་བརྟེན་ནས་ད་དེ་རང་ཁྱིམ་ཟེར་དེ་སུམ་ཅུ་པའི་སྐབས་ཀྱི་བྱ་བའི་ཡུལ་ཡིན། བྱ་བ་བྱེད་ས་ཡིན་ཟེར། འོ་འདུག་བྱས་ནས། དེ་ནས་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་དེ་བྱ་བ་དེ་ག་རེ་ལ་སྦྱར་འདུག་མི་འདུག་ག་བ་ལ་འཇུག་འདུག་མི་འདུག་དེ་བལྟ་དགོས་རེད། བྱ་བ་ག་རེ། བཀྲུས་པ་དེ་ར། བཀྲུས་པ་དེ་རང་ཁྱིམ་ལ་སྦྱར་མི་འདུག་ཨ། ག་རེ་ལ་སྦྱར་འདུག་ཁྲུས་ཁང་དེ་ལ་ཁ་ཐུག་སྦྱར་བཞག་འདུག་ཁྲུས་ཁང་གི་མཇུག་ཏུ་དེ་མ་ཐག་ཏུ་བཀྲུས་ཟེར་བའི་བྱ་བ་དེ་སླེབས་འདུག་ཨ། དེ་ཡིན་པ་སོང་ཙང་ཁྲུས་ཁང་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན་ཟེར། ད་འདི་ག་རེ་ཟེར་ན་ཚིག་གི་ཐོག་ནས། དེ་ཁྲུས་ཁང་དེ་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ས་ཡིན་ཟེར། འོ་འདུག་བྱས་ནས་བལྟ་དགོས་རེད། དེ་ག་ནང་བཞིན་བྱས་ནས་འདིའི་འོག་གི་ལ་དོན་འདི་ཁྲུས་ཁང་ལ་འཇུག་ཡོད་རེད། འདིའི་འོག་གི་ལ་དོན་འདི་གདོང་པ་ལ་འཇུག་ཡོད་རེད། འདིའི་འོག་གི་ལ་དོན་འདི་ཞག་རྩི་ལ་འཇུག་ཡོད་རེད། འདི་ཡིན་པ་སོང་ཙང་འདི་ཁྲུས་ཁང་དང་གདོང་པ་དང་ཞག་རྩི་འདི། འདི་རང་ཁྱིམ་འདི་བཞི་པོ་དེ་ག་རེ་ཡིན་ཟེར་ན་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་བྱེད་ས་ཡིན། ཨ་ནི་འདི་བཀྲུས་བཀྲུས་བྱུགས་བསྲེས་ཟེར་ཏེ། འདི་བཀྲུས་པ་དེ་ཁྲུས་ཁང་ལ་འཇུག་ཡོད་རེད། འདི་བཀྲུས་དེ་གདོང་པ་ལ་འཇུག་ཡོད་རེད། འདི་བྱུགས་པ་དེ་ཞག་རྩི་ལ་སྦྱར་ཡོད་རེད། འདི་བསྲེས་པ་དེ་སྣུམ་ལ་སྦྱར་ཡོད་དུས། འདི་སྣུམ་དང་ཞག་རྩི་དང་གདོང་པ་དང་ཁྲུས་ཁང་འདི་བཞི་པོ་དེ་ག་རེ་ཡིན་ཟེར་ན་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ས་དེ་ཡིན། རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན་ཟེར། འོ་འདུག་བྱས་ནས་ད་དང་པོ་ཁ་ཐུག་ཚིག་གི་ངོ་རིས་ལ་ལྟ་ནས་ངོས་འཛིན་གནང་ན། དེ་འདྲས་བྱས་ནས་གནང་དགོས་རེད། ཡིན་ན་ཡང་དེ་གཅིག་པོ་གིས་ཏག་ཏག་ཅིག་ངོས་འཛིན་གསལ་པོ་བྱས་ནས་སྤུ་རིས་ཕྱེ་ཐུབ་ཀྱི་རེད་པས་ཟེར་ན། ད་དེ་ཕྱེ་ཐུབ་ཀྱི་མ་རེད། དེ་ཡིན་པ་སོང་ཙང་མན་ངག་ག་རེ་བེད་སྤྱོད་གཏང་དགོས་རེད་ཟེར་ན། འདི་ད་ལྟ་འདི་བཀྲུས་ཟེར་ཡ་དེ། འདི་འདྲས་བྱས་ནས་ཁྲུས་ས་དང་ཨ་ནི་འདུག་བྱས་ནས་བཀྲུ་བྱ་ཟེར་ནས་རྣམ་པ་གཉིས་དབྱེ་བ་ཕྱེ་ནས། འདི་ད་ལྟ་འདས་པ་རེད་འདུག་བ། འདི་འདས་པ་དེ་ད་ལྟ་བ་སོགས་འདི་ལ་ས་ཅིག་སྦྱར། འདི་འདས་པ་དེ་མ་འོངས་པ་སོགས་འདི་ལ་བྱ་ཅིག་སྦྱར་ནས། འདི་བཀྲུ་བྱ་དང་ཁྲུས་ས་དང་བཀྲུ་བྱ་ག་རེ་འདུག་བལྟ་དགོས་རེད། ཁྲུས་ས་ག་རེ་ཡིན་པ་ཡིན་ན་ཡང་། འདིའི་ནང་བཀྲ་ཤིས་ཀྱིས་རང་ཁྱིམ་དུ་ཁྲུས་ཁང་བཀྲུས་ཟེར་དུས་ཁྲུས་ས་ག་རེ་ཡིན་པ་ཡིན་ན་འདི་ག་རེ་ཆགས་འགྲོ་རེད། སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་བྱ་བ་བྱེད་ས་ཆགས་ཀྱི་ཡོད། དེ་ཡིན་དུས་ཙང་ནི་བཀྲ་ཤིས་ཁྲུས་ས་མ་རེད། ཁྲུས་ཁང་ཁྲུས་ས་མ་རེད། འོ་ན་ག་རེ། རང་ཁྱིམ་དེ་ཁྲུས་ས་རེད་བ། དེ་ཡིན་པ་སོང་ཙང་རང་ཁྱིམ་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། འོ་ན་བཀྲུ་བྱ་ག་རེ་ཟེར་ན། བཀྲུ་བྱ་བཀྲ་ཤིས་མ་རེད། རང་ཁྱིམ་མ་རེད། འོ་ན་ག་རེ། བཀྲུ་བྱ་ག་རེ་བཀྲུ་ཡ་རེད། ཁྲུས་ཁང་དེ་བཀྲུ་ཡ་རེད་བ། དེ་ཡིན་ཙང་བཀྲུ་བྱ་ཟེར་ན་ཡང་འདྲ། ང་རང་ཚོ་བཀྲུ་རྒྱུ་ཟེར་ན་ཡང་འདྲ། དོན་དག་གཅིག་པ་རེད། ཨ་ནི་ང་རང་ཚོ་ཕལ་སྐད་རྒྱབ་བཤད་དུས་བཀྲུ་ཡ། ཁ་སྐད་རྒྱབ་བཤད་དུས་བཀྲུ་ཡ་ཟེར་བ། ད་བཀྲུ་ཡ་ཟེར་དུས་འདི་བ་དེ་མེད་པ་ཆགས་ནས་བེ་ཡ་ཟེར་དུས་ཡ་དེ་གཅིག་པོ་ཅིག་ལྷག་སོང་རེད་བ། དེ་འདི་བཀྲུ་ཡ་ཟེར་ནས་ལྷག་སོང་རེད། ཁ་སྐད་ཐོག་ལ། དོན་དག་ལ་འདི་བཀྲུ་བྱ་ཟེར་བའི་གི་དོན་དག་དེ་གཅིག་པ་རེད། འོ་དེ་འདི་ཙང་ནི་ད་བཀྲུ་བྱ་དེ་བཀྲུ་རྒྱུ་དེ་ག་རེ་ཟེར་ན་ཁྲུས་ཁང་རེད་བ། དེ་འདི་ཙང་ནི་བཀྲུ་བྱ་དེ་ག་རེ་ཡིན་ན་ཡང་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། འོ་འདུག་བྱས་ནས་ལབ་དགོས་རེད་གསུངས། འོ་དེ་ག་ནང་བཞིན་འོ་དེ་ལ་ཡང་གཅིག་པ་བཞིན་འདི་བཀྲུས་གཅིག་པ་འདུག་ཁྲུས་ས་དེ་ག་རེ་རེད་འདུག་ན་ཡང་འདི་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་བྱ་བའི་ཡུལ་རེད། བཀྲུ་བྱ་ག་རེ་རེད་འདུག་ན་ཡང་རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཡིན། ད་དེའི་དབང་དུ་བཏང་བཞག་ན་བཀྲ་ཤིས་ཀྱིས་ཁྲུས་ཁང་དུ་གདོང་པ་བཀྲུས་ཟེར་བའི་དབང་དུ་བཏང་ན་ཁྲུས་ས་དེ་ག་རེ་ཟེར་ན་ད་ཡང་ཁྲུས་ཁང་ཆགས་བསྡད་ཡོད་རེད། ཁྲུས་ས་དེ་ཁྲུས་ཁང་རེད། གང་ཟེར་ན་ལ་དོན་དེ་ཁྲུས་ཁང་ལ་སྦྱར་འདུག་བ། བཀྲུ་བྱ་ག་རེ་ཟེར་ན་གདོང་པ་རེད། གདོང་པ་བཀྲུས་ལབ་རེད་བ། དེ་ཡིན་དུས་ཙང་ནི་དེའི་སྐབས་སུ་ད་གིན་གོང་དུ་ཁྲུས་ཁང་དེ་ག་རེ་ཟེར་ན། རྟགས་འཇུག་སྐབས་ཀྱི་བྱ་བ་འཇུག་ཡུལ་གྱི་བྱ་བའི་ཡུལ་ཆགས་བསྡད་རེད། མར་འོག་དེ་ལ་ཡང་ཁྲུས་ཁང་ག་རེ་ཆགས་བསྡད་ཡོད་རེད་ཟེར་ན་སུམ་ཅུ་པའི་སྐབས་ཀྱི་ལ་དོན་འཇུག་ཡུལ་གྱི་བྱ་བའི་ཡུལ་ཆགས་བསྡད་ཡོད། འོ་འདུག་བྱས་ནས་ད་ཡང་ཁོ་སྐབས་ཐོག་སྐབས་ཐོག་ལ་བལྟ་དགོས་རེད་མ་གཏོགས་དུས་དང་རྣམ་པ་ཀུན་ཏུ་ཁྲུས་ཁང་ཟེར་དུས་ བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་རྟགས་འཇུག་སྐབས་ཀྱི་བྱ་བ་བརྗོད་པའི་བྱ་བའི་ཡུལ་ལ་ངེས་པ་ཡོད་མ་རེད། དེ་ཡིན་པ་སོང་ཙང་མན་ངག་དེ་ག་རེ་བཏང་དགོས་རེད། འཁྲུལ་ས་ག་རེ་འདུག་འཁྲུལ་བྱ་ག་རེ་དོང་པ་རེད། ཡང་འོག་ལ་བཀྲ་ཤིས་ཀྱི་དོང་པ་ལ་ཞག་རྩི་བྱུག་ཟེར་དུས་སྐབས་སུ་ཨ་ནི་ཡང་འདི་བྱུག་ས། བྱུག་ས་དང་། བྱུག་ཡུལ། གང་དང་། བྱུག་ཡུལ་མ་བྱུག་བྱ། བྱུག་ས་དང་བྱུག་བྱ། འདི་འདུག་ཟེར་ན་བྱུག་ས་ག་རེ་ཟེར་ན། བྱུག་པའི་བྱ་བ་དེ་བྱས་ན་བྱུག་ས་ག་རེ་དོང་པ་རེད་འདུག་བ། དོང་པ་ལ་ཟེར་དུས་བྱུག་ས་དེ་དོང་པ་ཡིན་པ་སོང་ཙང་འདི་ཡིན་དུས་འདི་སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན། ཨ་ནི་བྱུག་བྱ་དེ་ག་རེ་ཟེར་ན་ཞག་རྩི་ཡིན། དེ་ཡིན་པ་སོང་ཙང་ཞག་རྩི་དེ་ག་རེ་ཡིན་ཟེར་ན་རྟགས་འཇུག་སྐབས་ཀྱི་བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ས་ཡིན། བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་དེ་ཞག་རྩི་ཡིན་ཟེར། ད་ད་གི་གོང་དུ་དཔེར་ན་དོང་པ་དེ་ག་རེ་ཆགས་སོང་། རྟགས་འཇུག་སྐབས་ཀྱི་ལས་སམ་བྱ་བའི་ཡུལ་དེ་ཆགས་བསྡད་རེད། རྟགས་འཇུག་སྐབས་ཀྱི་བྱ་བ་བརྗོད་པའི་བྱ་བའི་ཡུལ་ཆགས་བསྡད་རེད། ཡིན་ན་ཡང་འོག་དེ་ལ་ཡང་དོང་པ་ག་རེ་ཆགས་སོང་རེད། སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན། འོ་ད་གི་གོང་གི་དོང་པ་དེ་ག་རེ་ཟེར་ན། བྱ་བ་འཇུག་ས་དེ་ཆགས་བསྡད་ཡོད་རེད། མར་འོག་ལ་དོང་པ་དེ་ག་རེ་ཆགས་ཟེར་ན་བྱ་བ་བྱེད་ས་དེ་ཆགས་བསྡད་ཀྱི་ཡོད། འོ་འདུག་བྱས་ནས། ཨ་ནི་དེའི་རྗེས་སུ་དེ་ག་ནང་བཞིན་བྱས་ནས་ཡང་དེའི་སྐབས་སུ། བསད་ཟེར་བ་བསད་ས་དང་བསད་ཡུལ། བསད་བྱ། བསད་ས་དང་བསད་བྱ་ཟེར་ནས་འདུག་བྱས་ནས་འགྱུར། ཨ་ནི་བསད་ས་ག་རེ་ཡིན་པ་ཡིན་ན་ཡང་ཨ་ནི་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་རེད། བསད་ས་ག་རེ་ཞག་རྩི་དེ་ཆགས་བསྡད་ཡོད་རེད་བ། བསད་བྱ་ག་རེ་སྣུམ་ཆགས་བསྡད་ཡོད་རེད། དེ་ཡིན་ཙང་ནི་སྣུམ་དེ་རྟགས་འཇུག་སྐབས་ཀྱི་བྱ་བའི་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན། བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་འཇུག་ས་ཡིན། འོ་འདུག་བྱས་ནས་ལབ་དགོས་རེད། དེའི་སྐབས་སུ་སྣུམ་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ། བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་བསད་བྱ་ཡིན་པའི་ཕྱིར། རྟགས་དེ་ལ་འདི་འགོད་དགོས་རེད། དེ་ཡིན་ཙང་ནི་བསད་བྱ་ཡིན་པའི་ཕྱིར་ལ་རྟགས་ཡང་དག་འགྲོ་དགོས་རེད་བ། དེའི་སྐབས་སུ་ཞག་རྩི་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན། བྱ་བ་བྱེད་ས་ཡིན་ཏེ་ལབ་ན་བསད་ས་ཡིན་པའི་ཕྱིར་ཟེར་ན་ཨ་ནི་རྟགས་ཡང་དག་འགྲོ་གི་རེད་གསུངས། འོ་འདུག་བྱས་ནས་རྟགས་བཀོད་དུས་སྐབས་སུ། རྟགས་ཡང་དག་གོ། ཏག་ཏག་ཁོ་རང་སྒྲུབ་བྱེད་ཡང་དག་གཏན་ཚིགས་ཡང་དག་ཁོ་ཡིན་པའི་གི་རྒྱུ་མཚན་ཡང་དག་དེ་ཡིན་པའི་དེ་འདྲའི་རྟགས་དགོས་རེད་གསུངས། དཔེར་ན་བཀྲ་ཤིས་ཀྱི་དོང་པ་ལ་ཞག་རྩི་བྱུག་ཟེར་དུས། འདི་དོང་པ་དེ། སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན་ལ། དེའི་སྐབས་སུ་ཡང་བཀྲ་ཤིས་ཀྱི་ཁྲུས་ཁང་དུ་དོང་པ་བཀྲུས་ཟེར་དུས་འདི་དོང་པ་དེ་ཡང་རྟགས་འཇུག་སྐབས་ཀྱི་བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན་པ་དེ། ཁྱད་པར་ག་འདྲ་ཞིག་སླེབས་སོང་རེད་ཟེར་དུས། དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་རེད། བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ཡིན་པའི་རྒྱུ་མཚན་དེ་ཁོ་བཀྲུ་བྱ་ཡིན་པའི་རྒྱུ་མཚན་གྱིས་ཡིན། གོང་དུ་བཤད་པ་ནི་བཀྲུ་བྱ་ཡིན་པའི་རྒྱུ་མཚན། དེའི་དོང་པ་དེ། འདིའི་སྐབས་སུ་ཡང་དོང་པ་དེ་སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཆགས་འགྲོ་རེད། འདི་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། ག་རེ་ཟེར། འཇུག་ས་ཡིན་པའི་རྒྱུ་མཚན་གྱིས་ཡིན། འོ་འདུག་བྱས་འཇུག་ས་ཡིན་པའི་རྒྱུ་མཚན་གྱིས་ཡིན། དེ་ཞག་རྩི་དེ་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན། འཇུག་བྱ་ཡིན་པའི་རྒྱུ་མཚན་གྱིས་ཡིན། དེ་བྱ་དེ་སྦྱར་བྱ་རེད་བ། འཇུག་བྱ་ཡིན། འོ་འདུག་བྱས་ནས། འཇུག་ས་ག་རེ་འདུག་འཇུག་བྱ་ག་རེ་འདུག་བཀྲུ་བྱ་ག་རེ་འདུག་བཀྲུ་ས་ག་རེ་འདུག་ཁྲུས་ས་ག་རེ་འདུག་བསད་ས་ག་རེ་འདུག་བསད་བྱ་ག་རེ་འདུག་འོ་འདུག་བྱས་ནས་ད་སུམ་ཅུ་པའི་སྐབས་ཀྱི་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་གཉིས་ཀྱི་ཁྱད་པར། འོ་འདུག་བྱས་ནས་མཁྱེན་དགོས་རེད་གསུངས། ད་དེའི་སྐབས་སུ་གཙོ་བོ་དེ་ད་ལ་དོན་བརྗོད་ཡུལ་གྱི་བྱ་བའི་ཡུལ་ཟེར་དུས་ད་ལས་སླ་པོ་ཞེ་པོ་འདུག་བ། ལ་དོན་ཁོ་རང་ག་པར་འཇུག་འདུག་དེ་བལྟ་དགོས་རེད་བ། ལ་དོན་དེ་ད་རྙོག་དྲ་ཡོད་མ་རེད། ལ་དོན་དེ་ཏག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 ་འཇུག་གི་རེད་བ། ད་བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཟེར་ཏེ་བྱ་བ་འཇུག་ས་ཟེར་ཏེ་འདིའི་གོ་བ་དེ་ད་གསལ་པོ་ཅིག་མཁྱེན་དགོས་རེད། ད་དེ་མ་མཁྱེན་པ་ཡིན་ན་དེ་ལས་རྟགས་འཇུག་བྱ་བྱེད་ལས་གསུམ་གྱི་ནང་གི་ལས་སམ་བྱ་བའི་ཡུལ་ཟེར་ཏེ་གོ་བ་ཡག་པོ་ཕོག་གི་མ་རེད་བ། དེ་ཡིན་དུས་ཙང་ནས་བྱ་བ་བརྗོད་ཡུལ་གྱི་བྱ་བའི་ཡུལ་ཟེར་ཏེ་བྱ་བ་དཔེར་ན་བཀྲུས་པ་འདྲ་བོ་ཡིན་ན་དེར་བྱ་བ་གཉིས་ཀ་ཡང་བཀྲུས་པའི་བྱ་བ་རེད་འདུག་བ། དེ་བྱ་བ་དེ་འཇུག་དང་མ་འཇུག་ག་འདྲས་ཅིག་བལྟ་དགོས་རེད་ཟེར་ན། དེ་བཀྲུས་པའི་གི་བྱ་བ་དེ་ཁྲུས་ཁང་ལ་འཇུག་པ་སོང་ཙང་ཨ་ནི་ཁྲུས་ཁང་དེ་གཙང་སིང་ངེ་ཆགས་འགྲོ་དགོས་རེད་བ། དྲི་མས་མ་གོས་པ་ཅིག་དེ་ག་ནང་བཞིན་དེ་བཀྲུས་པའི་བྱ་བ་དེ་དོང་པ་ལ་འཇུག་པ་སོང་ཙང་དོང་པ་དེ་དྲི་མས་གི་དག་པ། གཙང་སིང་ངེ་ཅིག་ཆགས་འགྲོ་གི་ཡོད་རེད་གསུངས། དེ་ཡིན་དུས་ཙང་ནི་དེ་བཀྲུས་པའི་བྱ་བ་དེ་དོང་པ་ལ་འཇུག་པའི་གི་རྟགས་བསྟན་གྱི་ཡོད་རེད། བཀྲུས་པའི་བྱ་བ་དེ་ཁྲུས་ཁང་དེ་ལ་འཇུག་གི་ཡོད་མ་རེད། ཁྲུས་ཁང་ལ་མི་འཇུག་པ་སོང་ཙང་ཁྲུས་ཁང་། དཔེར་ན་བཀྲ་ཤིས་ཀྱིས་ཁྲུས་ཁང་དུ་དོང་པ་བཀྲུས་ཟེར་དུས་དོང་པ་དེ་གཙང་མ་ཆགས་ཀྱི་རེད་མ་གཏོགས་ཁྲུས་ཁང་གཙང་མ་ཆགས་ཀྱི་ཡོད་མ་རེད། ཁྲུས་ཁང་གཙང་མ་མི་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་བཀྲུས་པའི་བྱ་བ་དེ་ཁྲུས་ཁང་ལ་མི་འཇུག་པའི་རྒྱུ་མཚན་གྱིས་རེད། བྱ་བ་འཇུག་ཡུལ་མ་ཡིན་པའི་རྒྱུ་མཚན། བཀྲུས་པའི་བྱ་བ་དེ་འཇུག་ས་དེ་ཁྲུས་ཁང་མ་ཡིན་པའི་རྒྱུ་མཚན་གྱིས་རེད་བ། དེ་ག་ནང་བཞིན་བྱས་ནས། དེ་ག་ནང་བཞིན་རང་ཁྱིམ་དུ་ཁྲུས་ཁང་བཀྲུས་ཟེར་དུས་ཡང་། འདིའི་སྐབས་སུ་རང་ཁྱིམ་དེ་གཙང་མ་ཆགས་དགོས་མ་རེད། ག་རེ་གཙང་མ་ཆགས་དགོས་རེད། ཁྲུས་ཁང་གཙང་མ་ཆགས་དགོས་རེད། ཁྲུས་ཁང་གཙང་མ་ཆགས་པ་ལ་རང་ཁྱིམ་གཙང་མ་མ་ཆགས་པའི་རྒྱུ་མཚན་ག་རེ་ཟེར་ན་བཀྲུས་པའི་བྱ་བ་དེ་ཁྲུས་ཁང་ལ་མི་འཇུག་པའི་རྒྱུ་མཚན། བཀྲུས་པའི་བྱ་བ་དེ། དགོངས་དག་རང་ཁྱིམ་ལ་མི་འཇུག་པའི་རྒྱུ་མཚན། བཀྲུས་པའི་བྱ་བ་དེ་ཁྲུས་ཁང་ལ་འཇུག་པའི་རྒྱུ་མཚན་གྱིས་རེད། འོ་འདུག་བྱས་ནས་ད། འོ་འདུག་བྱས་ནས་ད་འདི་གི་ཐོག་ནས་བྱ་བ་འཇུག་ཡུལ་ཟེར་ཏེ་བྱ་བ་འཇུག་དང་མ་འཇུག་ཟེར་ཏེ་བྱ་བ་བྱེད་ས་དང་ཨ་ནི་བྱ་བ་འཇུག་ས། འོ་འདི་གཉིས་ཀྱི་ཨ་ནི་ཁྱད་པར་དེ་ཡོད་རེད་གསུངས། འོ་འདུག་བྱས་ནས་ད་འདིའི་ཐོག་ནས་འཇིག་རྟེན་ཡོངས་གྲགས་ཀྱི་བྱ་བའི་ཡུལ་དང་རྟགས་འཇུག་སྐབས་ཀྱི་བྱ་བའི་ཡུལ་དེའང་བདེ་བླག་ཉིད་དུ་ཁྱེད་རྣམ་པ་མ་མཁྱེན་པ་དག་མི་འདུག་བ། འོ་འདུག་བྱས་ནས་ད་མཁྱེན་པ་གནང་དགོས་ཀྱི་རེད།